ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་གི་ཚིག་མཛོད་མཉེན་ཆས་སྒྲིག་སྟེགས་ནང་ལ་ཚིག་མཛོད་ཀྱི་རྒྱུ་ཆ་གྲ་སྒྲིག་བྱེད་ས་གི་ད་མཉེན་ཆས་V-Save་ཟེར་བ་དེ་གི་ད་ཐོག་མའི་སྒྲིག་བཀོད་དེ་ཚོ་སྒྲིག་སྟངས་ཀྱི་མཚམས་ནས་ངོ་སྤྲོད་ཟིག་བྱེད་ཀྱི་ཡིན། དང་པོ་ང་ཚོ་འདི་ན་སྒེའུ་ཁུང་འདི་གློག་ཀླད་ཀྱི་ཟུར་མགོ་ན་སྒེའུ་ཁུང་གི་རྟགས་བཟོ་རྒྱུ་དེའི་ནང་ལ་སོང་ཕེབས་པ་ཡིན་ན། ཨ་ནི་འདི་ན་མར་རིམ་པ་གསུམ་གྱི་ཡོད་རེད། ཁོ་རང་ལ་ཚན་པ་གསུམ་གྱི་ཡོད་རེད། ཚན་པ་གསུམ་ཆ་དེ་དགོས་ངེས་རེད། དེ་འདྲ་ཡིན་དུས་དང་པོ་V-Save་ཟེར་བ་དེའི་ནང་འགྲོ་དགོས་ཀྱི་ཡོད་རེད། དེ་རྗེས་ནས་OK་ཟེར་བ་དེ་ནས། དེ་རྗེས་ད་ཚན་པ་དེ་འདི་རེད། འདི་འདྲ་ཡིན་དུས་ན་ང་ཚོ་གི་འདི་དེ་ཆེ་རུ་བཏང་ཆོག་ར། ཆེ་རུ་བཏང་། དེ་རྗེས་ད་འདི་ནང་ཚན་པ་གསུམ་གྱི་ཡོད་རེད། གསར་བཟོ་གི་ཚན་པ་དང་། དེ་ནས་ང་ཚོ་གི་ཡིག་ཆ་ཕར་གཏོང་ཚུར་ལེན་བྱེད་ས་གི་ཚན་པ་གཅིག་དང་། དེ་ནས་སྔོན་མ་བཟོས་ཟིན་པ་དེ་སྒོ་ཕྱེ་ས་Open་ཟེར་བ་དེ་གི་ཚན་པ་གསུམ་ཡོད་རེད། དེ་འདྲ་ནི་ང་ཚོ་གསར་པ་བཟོ་དགོས་ཀྱི་ཡོད་དོན་ཡོད་པ་ཡིན་ན། འདི་ནང་མནན་དགོས་ཀྱི་ཡོད་རེད། དེ་གཅིག་གཅིག་དེ་འདི་མཚམས་ནས་ད་ང་ཚོ་གི་ཚིག་མཛོད་ཟེར་བ་དེ་བྲིས་བཞག་ཚིག་མཛོད་གཅིག་དེ་ནས་སྐད་ཡིག་དེ་ངེས་པར་དུ་འདེམས་དགོས་ཀྱི་ཡོད་རེད། དེ་གཅིག་འདི་སྐད་ཡིག་དེ་ཡིན་ན་ང་ཚོ་དབྱིན་ཇི་གི་ནང་ནས་Tibetan་ཟེར་བ་དེ་བྲིས་པ་ཡིན། དེ་ན་ཡོང་གི་འདུག་དེ་ནས་བོད་ཡིག་ང་ཚོ་མདོ་དབུས་ཁམས་གསུམ་གྱི་ད་ག་ལབ་དགོས་རེད། ལོགས་སུ་ལོགས་སུ་གཏོར་ནས་བཞག་བཞག་འདུག་ཨོ་དེ་འདྲ་ཞིག་དེ་ན་འདི་གཅིག་དེ་འདེམས། རང་གི་གོང་འདེམས་ན་འགྲིག་ཡོད་རེད། དེ་ནས་OK་ཟེར་བ་དེ་འདེམས། ཨོ་འདི་གི་ད་ང་ཚོ་གི་ཡིག་ཆ་དེ་ག་བ་བཞག་ཡོད་ན་དེ་གི་བཞག་ས་གི་ས་ཆ་དེ་སྟོན་དགོས། ད་དེ་ནས་OK་ཟེར་བ་དེ་འདི་ནི་ད་འདི་རེད། ད་འདི་རྩ་བའི་ཆ་ནས་ང་ཚོ་གི་འདི་ཚིག་འགྲེལ་རྩོམ་སྒྲིག་བྱེད་ས་གི་ཚན་པ་དེ་དང་འདི་གཉིས་ཀ་ངེས་པར་དུ་འདེམས་དགོས་ཀྱི་ཡོད་རེད། ཚིག་འགྲེལ་ར་ཚིག་འགྲེལ་རེད། དེ་ནས་ང་ཚོ་གི་ཚིག་གཤིས་ཟེར་བ་དེ་བཞག་ན་མ་བཞག་ན་སོ་སོ་གི་འདོད་པ་ལྟར་དེ་རེད། ང་ཡིན་ཙི་གི་དཔེ་མཚོན་གྱི་ཆེད་དུ་བཞག་གི་ཡིན། དེ་གཅིག་དེ་ནས་འདི་རྟགས་རྒྱབ་ཐོག་ན་ཡིན་ན་འདི་ང་ཚོ་གི་དཔེ་མཚོན་དཔེར་བརྗོད། དཔེར་བརྗོད་བཞག་ས་དེ་རེད། ད་དེའི་འོག་གི་དེ་ཚོ་ཡང་ད་ངོ་སྤྲོད་བྱས་ན་ཡང་དུས་སུ་འགོར་འགྲོ་གི་འདུག་དེ་ཚོ་ཚང་མ་དེ་རང་གི་བཞག་ནས་ཚོད་ལྟ་བྱས་ནས་ཤེས་པར་བྱེད་རོགས་གྱིས། དེ་ང་ཡིན་ན་འདི་བྱེད་གི་ཡོད། རྩ་བའི་ཆ་ནས་ང་ཚོ་གི་སྲོལ་རྒྱུན་གྱི་ཚིག་མཛོད་འདྲ་བོ་སྒྲིག་སྟངས་བྱས་པ་ཡིན་ན། ཨ་ནི་ཚིག་འགྲེལ་ཚིག་དང་ཚིག་འགྲེལ་གཉིས་ཀ་ཡོད་དང་ན་འགྲིག་གི་ཡོད་ར། འོ་དེ་འདྲ་བོ་ཅིག་ད་དཔེར་བརྗོད་བཞག་གི་ཡོད་ར། དེ་དཔེར་བརྗོད་བཞག་དེ་འདྲ་དེ་འདྲ་གསུམ་པོ་སྒྲིག་བྱས་ན་འགྲིག་གི་ཡོད་རེད། ཚིག་གཤིས་དེ་དེ་འདྲ་དེ་འདྲ་ཡོང་གི་ཡོད་མ་རེད། སྲོལ་རྒྱུན་གྱི་དེ་ནང་ཡིན་ན། ཡིན་ན་ཡང་ང་ཚོ་གི་ཚིག་གཤིས་དེ་བཞག་རྒྱུ་གཅིག་དེ་ནས་གཉིས་པ། ཚན་པ་གཉིས་པ་དེ་ནང་འཇུག་གི་མ་ལག་ཟེར་གོ་གི། ནང་འཇུག་གི་མ་ལག་དེ་ཡིན་ན་ང་ཚོ་གི་འདི། འདི་འདྲ་བྱས་ནས་རང་འཇགས་བཞག་བཞག་ན་འགྲིག་གི་ཡོད་རེད། ད་གང་ཡང་མ་བྱས་འདི་ཐད་ཀར་བཞག་བཞག་ན་ཡང་འགྲིག་གི་ཡོད་རེད། འདི་མིན་ན་ཡང་ཏིས་རྒྱས་པ་འདྲ་བྱ་དགོས་ཀྱི་ཡོད་པ་ཡིན་ན་ཁྱེད་རང་གི་འདི་མཚམས་ནས་དེ་བྱས་དེ་ནས་ཨ་ནི། དག་ཆ་དག་བྱེད་ཀྱི་བྱེད། འོ་དེ་ཁྱེད་རང་ང་བཞག་དགོས་ཀྱི་ཡོད་ན་བཞག་ཆོག་གི་ཡོད་རེད་ཟེར། དེ་ནས་ཡིག་གཟུགས་དེ་ཡིན་ན་ཡང་འདི་ནང་ནས་ཁྱེད་རང་གི་ཚིག་ཡིག་གཟུགས་གང་དགོས་ན་ད་ཧི་མ་ལ་ཡ་ཨ་ནི་ཇོ་མོ་ལྷ་རི་སྨོན་ལམ་ལ་སོགས་པ་གང་བཞག་ན་འགྲིག་གི་ཡོད་རེད་ཟེར། རང་ང་ངེས་ཆ་ཡོད་པ་དེ་དང་བྱང་ཆ་ཡོད་པ་དེ། དེ་ཅིག་དེ་ནས་ཡིག་གཟུགས་ཆེ་ཆུང་འདི་ན་ཡི་གེ་གཅིག་བྲིས་ན་འགྲིག་གི་ཡོད་རེད། ད་ཁྱེད་རང་གི་བོད་ཡིག་གཅིག་བྲིས་ནས་དེ་གི་ཆེ་འདི་ཚོ་བསྒྱུར་བ་ཡིན་ན་ཡིག་གཟུགས་ཆེ་ཆུང་ཏག་ཏག་ཞིག་ཡོད་རེད་ཟེར། ངས་14་བཞག་ཅིག་དེ་ནས་འདི་ཁི་བོར་ཌི་ཡིན་ན་ད་འདི་ནང་སྨོན་ལམ་གི་འདུག་སྨོན་ལམ་བཞག་དེ་ནས་ཁྱེད་རང་གི་ཡི་གེ་འཚོལ་སྟངས་ནི་དེ་ནས་འདེམས་གསེས་ཀྱི་བརྗོད་ཆོག་གི་ཡོད་རེད། ད་དཔེར་ན་སྐད་རིགས་གཞན་པ་དེ་ཚོ་འཚོལ་སྟངས་གཅིག་ཡིན། ད་ཡང་འཚོལ་སྟངས་གཞན་པ་ཚོ་གཅིག་ཡིན་ཟེར། ཁྱེད་རང་གི་འདི་ནང་ནས་འདེམས་ཁ་རྒྱག་ཆོག་གི་ཡོད་རེད། དེ་ནས་ངས་ནི་རྨང་གཞི་ཁོ་རང་གི་དེ་ད་ག་རོ་དེ་ཅི་ནས་བཞག་བཞག་གི་ཡིན། འོ་དེ་ཅི་ད་འདི་ཚན་པ་དེ་ཅི་དེ་ནས་འདི་མཚམས་ནས་ཡང་ཁྱེད་རང་གི་སྒྲ་བཞག་ཆོག་གི་ཡོད་རེད། སྒྲ་དེ་ཚོ་བཞག་སྟངས་ད་དེ་ནས་ཡང་། འདི། ཡང་འདི་ཚན་པ་དེ་ཡང་ཁྱེད་རང་གི་ལོགས་སུ་བཞག་ཆོག་གི་ཡོད་རེད་ཟེར། འདིའི་འོག་ནས་ཡང་ཁྱེད་རང་གི་རིགས་མ་འདྲ་བ་མང་པོ་ཅིག་འདུག་དེ་ཚོ་ཚང་མ་དེ་བཞག་ཆོག་གི་ཡོད་རེད། ཡིན་ན་ཡང་ཁྱེད་རང་གི་འདི་དགོས་མཁོ་དང་འདོད་པ་ལྟར་དུ་བྱས་ནས་བཞག་ན་འགྲིག་གི་ཡོད་རེད། ཨ་ནི་ད་ནི་བརྙན་རིང་འགྲོ་ས་རེད། དེ་གི་འདི་ཚན་པ་དེ་འདི་ཙམ་གྱིས་འགྲིག་པ་བྱེད་ཀྱི་ཡིན། དེ་ནས་ངས་འདི་བརྙན་རྗེས་མ་ནང་ལ་ཡང་འདི་གི་ཚན་པ་གཞན་པ་དེ་ཚོ་རིམ་གྱིས་ངོ་སྤྲོད་བྱེད་ཀྱི་ཡིན། དེ་ལ་གཟིགས་རོགས་གནང་། ཐུགས་རྗེ་ཆེ།